གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་དེ་སྔོན་དུ་བསུས་ནས། རྒྱ་ཆེ་བའི་བོད་བཞུགས་སྤུན་ཟླ་ཡོངས་དང་། ཨ་ནི་ཅིག་ཡུལ་གྲུ་གང་སར་འཁྱམས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་སྐུ་ཁམས་བཟང་། དེ་བཞིན་དུ་ཨ་ནི་བོད་ཀྱི་ཡུལ་སྲོལ་གོམས་གཤིས་དང་ཆོས་ལུགས་གཅིག་པའི་ཧི་མ་ལ་ཡ་གི་རི་རྒྱུད་ཀྱི་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་ཞུ་གི་ཡོད། གུས་པ་སྨན་པ་སྟག་ར་ཨ་ནི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་སྒང་ལ་དམིགས་བསལ་གྱི་ཨ་ནི་ལག་ལེན་བྱས་དང་བྱེད་བཞིན་པ་རེད། དེ་བཞིན་དུ་ང་རང་ཚོ་སྤྱི་ཚོགས་ཀྱི་སྤྱི་ཡོངས་ཀྱི་གནས་སྟངས་སྒང་ལ་ནམ་དུས་དང་རྣམ་པ་ཀུན་ཏུ་དོ་སྣང་བྱེད་བསྡད་ཀྱི་ཡོད། ཨ་ནི་དེང་དུས་ཀྱི་ཚན་རིག་གི་སྒང་ནས་ཡང་ཅིག་དེང་དུས་ཀྱི་འཕྲོད་བསྟེན་གྱི་སྒང་ནས་ང་ཚོ་གིས་ཤེས་དགོས་ཡག་དེ་ག་རེ་འདུག་ལེགས་ཆ་ལེན་དགོས་ཡག་ག་རེ་འདུག་འདི་ལ་ཡང་དོ་སྣང་བྱེད་ཀྱི་ཡོད། ཨ་ནི་ད་ད་རེས་ཉེ་ཆར་རང་ཨ་ནི་སྤྱི་ཚོགས་ཀྱི་དྲ་ལམ་ནང་ལོགས་ལ་ད། ང་རང་ཚོ་སེ་ར་བྱེས་ཀྱི་སྤྲེའུ་དགེ་བཤེས་མཁས་པའི་བདག་པོ་ར། ད་ནང་པ་སངས་རྒྱས་ཀྱི་གཞུང་ལུགས་ལ་མཁས་པའི་བདག་ཉིད་ཨ་ནི་དགེ་བཤེས་ངག་དབང་ངག་གི་དབང་ཕྱུག་ངག་གི་དབང་ཕྱུག་ལགས་ཁོང་དགོངས་པ་རྫོགས་འདུག་བ། དེ་བཞིན་དུ་ད་ཁོང་ལྟ་བུ་ཡིན་ན་དགུང་ལོ་ཆུང་ཆུང་ཞེ་པོ་ཅིག་རེད། དགུང་ལོ་ད་ལྟ་60་བར་ལ་རེད་འདུག་བ། ད་འདི་འདྲས་སི་དཔེ་ཆ་མཁས་པ། རྣམ་དཔྱོད་ཡོད་མཁན་འདི་འདྲས་སུ་དགོངས་པ་རྫོགས་སོང་ན་ཧང་སང་ཡག་གི་ཕངས་པོ་རེད། དེ་བཞིན་དུ་ད་ངས་རྣམ་པ་ཚོ་ལ་འདིའི་པར་ཞིག་ཕུལ་དགོས། ད་དགེ་བཤེས་ལགས་དེ་ཚོ་ཚང་མ་ངས་ངོ་ཤེས་ཀྱི་ཡོད། ད་གཅིག་མ་གཏོགས་རེད་པ། ཨ་ནི་གཅིག་གི་མཚན་ལ་དགེ་བཤེས་འཇམ་དཔལ་བློ་ཤེས་ཟེར་གྱི་རེད། ད་ཁོང་ཁྱེད་རང་ཚོ་གིས་ཕལ་ཆེར་ངོ་མི་ཤེས་པ་ཡོད་ཀྱི་མ་རེད། ཁོང་འདི་ལ་སློབ་སྦྱོང་བྱས། འདི་ལ་མཁས་པའི་བདག་ཉིད་འདི་འདྲའི་གི་ཞབས་ལ་གཏུགས། སེར་བྱེས་གཙང་པ་མཁན་ཟུར་བློ་བཟང་ལགས་དམ་པ་ཁོང་གི་ཞབས་ལ་གཏུགས། དེ་བཞིན་དུ་ཨ་ནི་དགེ་བའི་བཤེས་གཉེན་མང་པོ་ཅིག་ཞབས་ལ་གཏུགས་ནས་སེ་ར་བྱེས་བྱ་བྲལ་ཁམས་ཚན་ནས་ཨ་ནི་དགེ་བཤེས་ལྷ་རམས་ཐོན་ནས་བོད་ལ་ཕེབས་པ་ཅིག་རེད། ཨ་ནི་ཁོང་བོད་ནང་ལོགས་ལ་ད་དངོས་གནས་ཁོ་རང་གི་ནང་པ་སངས་རྒྱས་ཀྱི་གཞུང་ལུགས་ཀྱི་སྒང་ལ་མཛད་པ་རླབས་ཆེན་ཞེ་པོ་ཅིག་བཞག་ཡོད། དེ་བཞིན་དུ་ཨ་ནི་ཅིག་རྨོངས་དད་ཀྱི་ལྟ་བ་དེ་འདྲ་ཕར་དོར་དགོས་ཡག་དང་། ཆོས་བདེན་པ་བདེན་ཐུབ་ཀྱི་ཆོས་ཚད་མ་ལ་སྦྱང་དགོས་ཡག་གི་གནད་དོན་སྒང་ལ་ང་རང་ཚོ་ད་ཅིག་གྲྭ་བཙུན་ཙམ་མ་རེད། སྐྱ་སེར་ཕོ་མོ་ཆ་ཚང་ལ་ཁོང་གི་ལམ་སྟོན་ད་དེང་སང་ངོ་དེབ་ནང་ལ་མཇལ་ཡ་ཡོད་རེད། རེད་པ། འོ་འདི་འདྲའི་ཆགས་བསྡད་ཡོད་རེད། ད་འདི་འདྲའི་དགུང་ལོ་ཆུང་ཆུང་འདི་འདྲའི་ཨ་ནི་སྙུང་གཞི་ཕོག་ནས་གྲོངས་འགྲོ་དུས་ད་ནི་ད་ག་ནང་བཞིན་ད་ལྟ་འདི་ནང་ལ་བཞུགས་བསྡད་མཁན་ཁོ་རང་ཚོ་ཕལ་ཆེར་མང་ང་སྤྲེའུ་ཡིན་ས་རེད། ད་དངོས་གནས་ཀྱི་སློབ་གཉེར་སྐྱོན་བསྡད་མཁན་ཞེ་པོ་འདི་འདྲ་རེད། ཁོང་ཚོ་ངས་ངོ་ཤེས་ཀྱི་ཡོད། ང་ཚོ་ཕ་གིའི་ཆུང་ཆུང་ཡིན་དུས་ད་ནི་ཁོ་རང་ཚོ་ཕལ་ཆེར་དབུ་མ་ཡིན་ན་ལས་ཀྱི་ནང་ལ་ཕེབས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ད་ང་ཚོ་གི་ཞན་ཆ་ག་པར་རེད་པས། དེ་རེད། གཙོ་བོ་འཕྲོད་བསྟེན་རང་གི་རེད། ད་འོ་ན་འདི་ལ་མ་འོངས་པ་ལ་འདིའི་རིགས་མ་ཡོང་ཡག་ལ་ང་ཚོས་ལེན་དགོས་ཡག་ག་རེ་ཡོད་རེད། དོར་དགོས་ཡག་ག་རེ་ཡོད་རེད། ཀླད་པ་གུ་ཡངས་ཀྱི་སྲིད་ཇུས་ག་རེ་འཛིན་དགོས་རེད། རྨོངས་དད་ཀྱི་ལྟ་གྲུབ་ག་རེ་དོར་དགོས་ཀྱི་ཡོད་རེད། ཡང་དག་པའི་ལྟ་གྲུབ་ག་རེ་འཛིན་དགོས་ཀྱི་ཡོད་རེད། འདི་རེད། དེ་བཞིན་དུ་ད་ང་རང་ཚོ་ཚང་མས་མཁྱེན་གྱི་རེད། འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་དོན་གྱི་བདག་པོ་མཆོག་སྤྱིའི་ཆ་ནས་དགུང་ལོ་མཐོ་པོ་ཞེ་པོ་ཅིག་རེད། དགུང་ལོ་91་ཕེབས་ཀྱི་ཡོད་རེད། ཡིན་ནའི་ཞབས་འདི་ག་རེ་རེད། དགུང་ལོ་ཕལ་ཆེར་70་ཙམ་ནས་ཞབས་འདི་དཀའ་ངལ་འཕྲད་ནས་སྐུ་ངལ་འཕྲད་ནས་གསུང་ཤོར་འདུག་ད་འདི་ང་རང་ཚོ་གི་ག་པར་ནས་འཐུས་ཤོར་འགྲོ་གི་ཡོད་རེད། ང་ཚོ་གི་སྨན་པ་གི་འཐུས་ཤོར་འགྲོ་གི་ཡོད་རེད་པས། ཕྱི་ལུགས་ཀྱི་སྨན་སྒང་ནས་འཐུས་ཤོར་འགྲོ་གི་ཡོད་རེད། བོད་ལུགས་ཀྱི་སྨན་སྒང་ནས་འཐུས་ཤོར་འགྲོ་གི་ཡོད་རེད། ཡང་སྐུ་འཁོར་ཚོ་གི་འཐུས་ཤོར་འགྲོ་གི་ཡོད་རེད། ད་དེ་ཚོ་ཚང་མ་དྲི་བ་ཞེ་པོ་ཅིག་རེད། དེ་བཞིན་དུ་ད་ང་རང་ཚོ་ད་ལྟ་ཏཱའི་སི་ཏུ་རིན་པོ་ཆེ་ཁོང་བོད་ལ་ཕེབས་དུས་ད་ནི་དགུང་ལོ་ད་ལྟ་60་ལྷག་ཙམ་ཡིན་གྱི་རེད། ཞབས་བཙུགས་ནས་ཕེབས་ཐུབ་ཀྱི་མི་འདུག་ག་རེ་ཟེར་ན། ཞབས་པུས་འདི་ལ་དཀའ་ངལ་ཞེ་པོ་ཅིག་འདུག་ད་འདི་ག་རེ་བྱས་ཡོང་གི་ཡོད་རེད། དེ་རེད་ད། དེ་འདྲའི་གི་ང་ཚོ་གི་སྤྱི་ཚོགས་ནང་ལ་ད་ག་ནང་བཞིན་གྱི་ས་སྐྱ་གོང་མ་རིན་པོ་ཆེ་ཡིན་པ་ཡིན་ནའི་ད་ལྟ་དགུང་ལོ་ཕལ་ཆེར་70་དང་80་བར་དུ་ཡིན་འགྲོ། ཞབས་འདི་སྐུ་ངལ་ཞེ་པོ་ཅིག་འདུག་ད་མང་པོ་ཞེ་པོ་ཅིག་ལབ་ཀྱི་ཡོད་རེད། དེ་ཚོ་ཚང་མ་due to age ཕྱི་རྒྱལ་གྱི་ཚང་མ་ལབ་ཀྱི་རེད། This is due to age ལབ་ཀྱི་རེད། གལ་སྲིད་འདི་ལོ་ན་རྒས་པའི་ན་ཚ་ཡིན་པ་ཡིན་ན། ཨ་ནི་ལོ་ན་རྒས་མཁན་100%་ནས་100་ལ་འདི་ཡོང་དགོས་ཀྱི་ཡོད་རེད་པ། ཁྱབ་ཟེར་དགོས་རེད་པ། ང་ཚོ་དངོས་པོ་མི་རྟག་པ་ཡིན་ན་དངོས་པོ་ཚང་མ་མི་རྟག་པ་ཡིན་པས་ཁྱབ་ལབ་དགོས་རེད་པ། དེ་བཞིན་དུ་འདི་དྲེའུ་ཕྲུག་འདི་ལོ་གི་རྒས་པའི་ན་ཚ་རེད་ལབ་ཡིན་ན་ལོ་80་ཡིན་ངེས། ལོ་90་ཡིན་ངེས། ལོ་60་ཡིན་ངེས། ཚང་མ་འདི་འདྲས་སི་ད་པད་མོ་འཛམ་བུ་གླིང་གི་མི་ཚང་མ་འདི་འདྲས་སི་འགྲོ་དགོས་ཀྱི་ཡོད་རེད་པ། འདི་འགྲོ་དགོས་འདུག་འགྲོ་གི་མི་འདུག་ཨ། ལོ་90་ལོ་100་ཚོད་ངེས་ཁ་ཅིག་ཐག་ཤར་གྱིན་འགྲོ་གི་འདུག་འོ་འདི་གིས་ག་རེ་སྟོན་གྱི་ཡོད་རེད། ཚན་རིག་པས་ང་རང་ཚོ་ལ་ཨེ་ནི་མགོ་སྐོར་བཏང་ཡག་གི་ཨེ་ནི་ཅིག་ད་ག་ཟེར་དགོས་རེད། རྨོངས་པ་བཟོ་ཡག་གི་ཐབས་ལམ་འདི་ནས་ང་ཚོ་སྒྲོལ་དགོས་ཀྱི་ཡོད་རེད། འདི་གིས་ལོ་80་ཡིན་ངེས་ལོ་100་ཡིན་ངེས་མང་པོ་ཞེ་ཅིག་གོམ་པ་ཏག་ཏག་གིས་འགྲོ་མཁན་དེ་འདྲ་མང་པོ་འདུག་རྒྱ་ནག་དང་ཨེ་ནི་ཕྱི་རྒྱལ་དང་འདི་ཚོའི་ནང་ལོགས་ལ། རྒྱ་གར་ནང་ལ་འདུག་དེ་འདྲས། འོ་ང་རང་ཚོ་བོད་པའི་ནང་ལ་ཡོད་རེད་དེ་འདྲས། ད་འདི་ཚན་རིག་པས་བཤད་པ་འདི་རྫུན་མ་ཡིན་པ་དེ་ནས་ར་སྤྲོད་ཡོད་རེད། དེ་རེད། ད་1%་འདྲ་པོ་ལོ་རྒས་ནས་དེ་འདྲས་ཡོང་སྲིད་རེད། 1%་2་ཡིན་པ་ཆ་བཞག 98%་ཙམ་ཅིག་100་ནས་100་མ་རེད་དེ། ད་འདི་ཚང་མ་འཕྲོད་བསྟེན་གྱི་འཐུས་ཤོར་ཟེར་ཡ་དེ་རེད། ད་འདིའི་སྐོར་ལ་ངས་དུས་དང་རྣམ་པ་ཀུན་ཏུ་བཤད་བསྡད་ཀྱི་ཡོད། ཡིན་ནའི་སྤྱི་ཚོགས་ཀྱིས་ཉན་གྱི་ཡོད་མ་རེད། མ་ཉན་པ་ཡིན་ན་སྤྱི་ཚོགས་རང་ལ་གྱོང་རེད་མ་གཏོགས་ང་ལ་གྱོང་ཏིལ་འབྲུ་ཙམ་ཅིག་ཡོད་མ་རེད། འདི་ང་ཚོ་བོད་པའི་བོད་ཀྱི་གསོ་བ་རིག་པའི་གི་གྱོང་རག་གི་མ་རེད། ཨེ་ནི་གཡུ་ཐོག་ཡོན་ཏན་མགོན་པོ་ལ་གྱོང་རག་གི་མ་རེད། ད་ང་ལྟ་བུ་ཅིག་གཡུ་ཐོག་ཡོན་ཏན་མགོན་པོའི་ཨེ་ནི་ཅིག་ཕོ་ཉ་བྱས་ནས་ངས་སྤྱི་ཚོགས་ལ་བཤད་ཀྱི་ཡོད་རེད། སྤྱི་ཚོགས་མ་ཉན་རེད་ན་ད་ག་རེ་བྱེད་ཡ་ཡོད་མ་རེད། འདི་རེད། ད་དཀའ་ངལ་འདིའི་རིགས་སྒྲོལ་ཡག་གི་ཆེད་དུ། ང་ཚོ་གི་དེང་དུས་ཀྱི་ཚན་རིག་གི་སྒང་ནས་ལེགས་ཆ་ལེན་དགོས་ཡ་ཡོད་རེད། ང་རང་ཚོ་གི་སྲོལ་རྒྱུན་གྱི་བོད་སྨན་གྱི་ལྟ་གྲུབ་སྒང་ནས་ལེགས་ཆ་ལེན་དགོས་ཡ་ཡོད་རེད། ང་ཚོའི་སྲོལ་རྒྱུན་གྱི་གོམས་གཤིས་ཁག་ཅིག་དོར་དགོས་ཡ་ཡོད་རེད། ཚན་རིག་གིས་བཤད་བཞག་པའི་ཨེ་ནི་ཅིག་ང་ཚོ་རྨོངས་སུ་བཅུག་ཡག་ང་ཚོ་ལྐུགས་པ་ལ་བཅུག་ཡག་ལྐུགས་དུ་བཅུག་ཡག་གི་ཨེ་ནི་ཅིག་རྨོངས་ཤ་དེ་ཡང་ང་ཚོས་ཕུད་དགོས་ཀྱི་ཡོད་རེད། དེ་འདྲས་རེད། དེ་འདྲ་སོང་ཙང་ད་དེ་རིགས་འདི་དཀའ་ངལ་དེ་ག་རེ་ཡོང་བ་རེད་ཟེར་ན། རབ་བྱུང་གི་སྡེའི་ནང་ལོགས་ལ། ང་རང་ཚོ་གི་རབ་བྱུང་གི་སྡེའི་ནང་ལོགས་ལ་གལ་ཆེ་ཤོས་དེ་དང་པོ། ད་རྐང་རྩེད་སྤོ་ལོ་རྩེ་ས་རྩེར་མ་བཅུག་པ་ཡིན་ནའི། ལག་རྩེད་སྤོ་ལོ་རྩེ་ས་སོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་པ། འདི་གིས་ཆོས་ལ་གནོད་ཀྱི་མ་རེད། རྩ་བ་རང་ནས་གནོད་ཀྱི་མ་རེད། ད་འདི་གིས་ཆོས་ལ་ཕན་གྱི་རེད། འདི་གིས་འཕྲོད་བསྟེན་ལ་ཕན་གྱི་རེད། འདི་གིས་སངས་རྒྱས་ཀྱི་བསྟན་པའི་སྤྱིའི་ཨེ་ནི་ཅིག་ག་ལབ་དགོས་རེད། སྤྱོད་ལམ་དང་ཁྲིམས་སྒྲིག་གཞི་ལ་གནོད་ཀྱི་མ་རེད། འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ལྟ་ང་རང་ཚོ་གི་ས་སྐྱ་ད་ང་ཚོ་འདི་ནས་ཚུགས། ས་སྐྱ་བཀའ་བརྒྱུད་རྙིང་མ་འདི་ཚོའི་ནང་ལོགས་ལ་རྩེད་མོ་རྩེ་ས་བཟོས་འདུག་ཨ། དང་པོ་རྩེད་མོ་རྩེ་དུས་ད་ནས་ཞེ་པོ་ཅིག་ད་འདི་ནས་ཅིག་གློད་ཡོང་དུས་ད་ནས་དང་པོ་ཟླ་བ་གཅིག་གཉིས་ཅིག་ད་ཞེ་པོ་རྩེ་གི། དེ་ནས་ཚང་མ་ད་རྩེ་གི་མ་རེད། ཚང་མ་གོམས་གཤིས་ཆགས་ཚར། ཁོ་འགྲོ་སྟངས་རེད་པ། ང་རང་ཚོ་མི་སུ་དང་སུ་ཡིན་པས་མ་བྱེད་མ་བྱེད་མ་བྱེད་ཟེར་ཡག་དེ་བྱེད་ཀྱིན་སྡོད་རུ་སྡོད་རུ་སྡོད་རུ་འགྲོ་གི་འདུག་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ཁོ་ལ་རྩོལ་བ་སི་པན་མ་ཟ་མ་ཟ་ལབ་ན་ཟ་གིན་སྡོད་རུ་སྡོད་རུ་འགྲོ་གི་འདུག་ཁ་པར་ནང་ལ་མ་བཏང་དགོང་དག་ཉལ་དུས་ཁ་པར་མ་བཏང་ལབ་ན་བཏང་གིན་སྡོད་ཀྱི་འདུག་ད་ག་ནང་བཞིན་རྒྱུན་ལྡན་གྱི་དེ་ནང་ལ་ཁྱེད་རང་ཚོ་ཆུ་མངར་མོ་མ་འཐུང་མ་འཐུང་ལབ་ན་འཐུང་གིན་སྡོད་ཀྱི་འདུག་ཀོ་ཧྥི་མ་འཐུང་མ་འཐུང་ལབ་ན་འཐུང་གིན་སྡོད་ཀྱི་འདུག་འོ་འདི་རེད། ཁོ་གཅིག་གློད་བཞག་ན་བཏང་གིན་སྡོད་ཀྱི་མ་རེད། གཏོང་གིན་སྡོད་ཀྱི་མ་རེད། བྱེད་ཀྱིན་སྡོད་ཀྱི་མ་རེད། འོ་འདི་འདྲས་རེད། སོ་སོ་སོ་གི་རྒྱུད་ལ་འདི་གིས་གནོད་ཀྱི་ཡོད་པ་ཧ་གོ་གི་ཡོད་རེད་དེ་དུས། འོ་འདི་རེད། དེ་འདྲ་སོང་ཙང་དགོན་སྡེ་ཁག་གི་ནང་ལོགས་ལ་ཨ་ནི་དེང་སང་གི་དགོན་སྡེ་ཁག་ཚང་མ་ལ་ནི་དཔལ་འབྱོར་ནི་ཐོགས་པ་ཡོད་མ་རེད། ཨ་ནི་སྤོ་ལོ་རྩེ་ས་ཤུགས་རྐང་རྩེད་སྤོ་ལོ་རྩེ་ས་ཤུགས་ཆེན་པོ་དེ་འདྲས་མ་བཟོས་པ་ཡིན་ནའི་དེང་སང་ཧྥུ་ཟེལ་ལ་ནི་རྩེད་མོ་རྩེ་ས་ཞིག་ཏོག་དྲག་པོ་དེ་ཚོ་ནི་བཟོ་ཐུབ་ཀྱི་རེད། དེ་འདྲས་བཟོས་པ་ཡིན་ན། དགེ་འདུན་པའི་འཕྲོད་བསྟེན་ལ་ཧང་སང་ཡང་ཕན་གྱི་རེད། ཟ་ཁུ་གཅིན་སྙིའི་ན་ཚ་ལ་ཕན་གྱི་རེད། ཁྲག་ཤེད་ཀྱི་ན་ཚ་ལ་ཕན་གྱི་རེད། སྙིང་གི་ན་ཚ་ལ་ཕན་གྱི་རེད། ཁྲག་གི་ཞག་རྩི་ན་ཚ་ལ་ཕན་གྱི་རེད། མཁལ་མའི་ན་ཚ་ལ་ཕན་གྱི་རེད། ཕོ་བ་གི་ན་ཚ་ལ་ཕན་གྱི་རེད། ད་ལྟ་དགུང་ལོ་ཡང་མཐོ་པོ་བྱས་དུས་ཨེ་ནི་པུས་མོ་བཙུགས་མ་ཐུབ་མཁན་དཀའ་ངལ་གྱི་འདི་ཚོ་ན་ཚ་རིགས་སུ་གྱུར་པ་ལ་ཕན་གྱི་རེད། ཨེ་ནི། གཉིད་མ་ཁུག་མཁན་ན་ཚ་ལ་ཕན་གྱི་རེད། ད་གང་ལྟར་ན་ཚ་འདི་གི་ལུས་རྩལ་དེ་ཚོས་ན་ཚ་ཚང་མ་ལ་ཕན་གྱི་རེད། ད་ཕན་པ་འདི་ཁ་ལག་དང་དངུལ་སྤྲད་པ་ནང་བཞིན་ཕན་གྱི་མ་རེད། འདི་ལོ། འདི་གི་མི་ཚེ་འགོ་ནས་མི་ཚེ་མཐའ་མ་བར་དུ་བལྟས་དུས་གཞི་ནས་ཧ་གོ་ཡོང་གི་རེད། འོ་འདི་རེད། ད་ག་ནང་བཞིན་ལག་རྩེད་སྤོ་ལོ་རྩེ་ས་བཟོས་ན། དེ་འདྲའི་ལག་རྩེད་སྤོ་ས་རྩེ་ས་གི་ཨེ་ནི་འདི་འདྲའི་གཉིས་གསུམ་ཅིག་བཟོས་པ་ཡིན་ན། གནས་སྐབས་གཅིག་འདི་ཆགས་སྲིད་ཀྱི་རེད། གཞུག་གུ་ལ་རྩེ་མཁན་ཁོ་རང་རག་གི་མ་རེད། དེ་འདྲས་རེད། དེ་འདྲ་སོང་ཙང་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ལྟ་བ་མཁྲེགས་པོ་དེ་དོར་དགོས་རེད། ལྟ་བ་མཁྲེགས་པོ་དེ་མ་དོར། ཨོ་འདི་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལ་གནོད་ས་རེད་ལབ་ནས་བསྡད། སྐུ་ཞབས་ཚོ་རྩེ་ཁང་ནས་ག་ས་ག་ལ་འགྲོ་གི་ཡོད་རེད། འདི་གིས་སངས་རྒྱས་བསྟན་པ་གནོད་གི་ཡོད་མ་རེད་པས། ཨ་ནི་དེ་ལས་སངས་རྒྱས་བསྟན་པ་གནོད་ཡག་དེ་ཤུགས་ཆེ་དེ་ག་རེ། དངོས་གནས་ཀྱི་ད། དགེ་བཤེས་འཇམ་དཔལ་བློ་གྲོས་ལགས་ལྟ་བུ། དགེ་བཤེས་ངག་གི་དབང་ཕྱུག་ལགས་ལྟ་བུ་མཁས་པ་བསམ་གྱིས་མི་ཁྱབ་དེ་འདྲས་ཨེ་ནི་འཕྲོད་བསྟེན་གྱི་ཞན་ཆའི་དབང་ནས་ཨེ་ནི་གློ་བུར་ཐོལ་རྒྱག་གི་ན་ཚ་ཟེར་ནི་དགོངས་པ་རྫོགས་པ་ཡིན་ན། དེ་གི་གྱོང་ཆེ་དེ་འདི་རེད། རེད་མ། འོ་འདི་འདྲ་རེད། ད་དུས་ཚོད་དུས་རབས་21སླེབས་ཚར། འདི་ང་ཚོ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དཔེར་ན། འཇར་པན་དང་ཧོང་ཀོང་དང་རྒྱ་མི་དང་རྒྱ་མིའི་གྲྭ་པ་དེ་ཚོ་ལྟ་ག་ལུས་རྩལ་རྩེ་ནས་རེད། ག་རེ་དྲག་རྩལ་སྦྱང་ནས་རེད། ཁོ་རང་ཚོ་རང་དབང་རེད། ཡིན་ནའི་ཁོ་རང་ཚོར་ཆོས་བྱེད་ཡག་གི་དུས་ཚོད་དེ་ལ་ཁྲིམས་ཏག་ཏག་ཡོད་རེད། འདི་བཞིན་དུ་ང་ཚོར་བཟོ་དགོས་ཡོད་རེད། ཨེ་ནི་ཁོ་ཚོར་འདི་འདྲའི་གི་ན་ཚ་མང་པོ་ཡོང་གི་འདུག་ཡོང་གི་མི་འདུག་ཨ། འོ་འདི་རེད། འདི་འདྲ་སོང་ཙང་འདི་དྲི་བ་ཆེན་པོ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། ད་ག་ནང་བཞིན་རྒྱ་གར་གྱི་ཧིན་དུ་དང་ཁ་ཆེ་དང་ཡེ་ཤུ་ལ་ལྟ་ལ། འདི་འདྲའི་ཞིག་འདུག་མི་འདུག་ཨ། འོ་འདི་འདྲ་སོང་ཙང་ང་རང་ཚོ་གི་སྒང་ལ་བཞུགས་མཁན་ཚོ་གི་ངེས་པར་དུ་སངས་རྒྱས་ཀྱི་བསྟན་པ་སྤྱི་ལ་དགོངས་པ་བཞེས་ཀྱི་ཡོད་པ་ཡིན་ན། ད་ལྟའི་དུས་ཚོད་ལ་ཨེ་ནི་དགོན་པ་ཁག་གི་ཟུར་ལ་ས་ཆ་སྟོང་པ་མང་པོ་ཞེ་པོ་འདུག་ཨ། ཆུ་རྒྱལ་ས་བཟོ་གི་ཡོད་རེད། དགོན་པ་ཁག་གི་ནང་ལོགས་ལ་སྐུ་ཞབས་ཚོ་གིས་མི་100ལ་ཞབས་ཕྱི་ཞུས་ནས་ཟ་ཁང་ནང་ལ་ཁ་ལག་སྐྱེལ་ག་བཟོ་གི་ཡོད་རེད། ད་འདི་སངས་རྒྱས་ཀྱི་བསྟན་པ་ལ་མ་གནོད་པ་བྱས་སྤོ་ལོ་རྩེ་ཡག་དང་། འཕྲོད་བསྟེན་གྱི་ལས་ཀ་དེ་སྐུ་ཞབས་ཚོ་གིས་བྱས་སོང་ན་སངས་རྒྱས་ཀྱི་བསྟན་པ་ལ་གནོད་རེད་ཟེར་ན། དེ་དགོངས་པ་བཞེས་སྟངས་དེ་ཡ་མཚན་པོ་ཞེ་པོ་ཅིག་རེད། ད་རྣམ་པ་ཚོ་གཟིགས་དང་། དགོན་སྡེ་ཁག་ནང་ལོགས་ལ་ཟ་ཁང་ཡོད་རེད། ཚོང་ཁང་ཡོད་རེད། ཚང་མ་ནང་ལོགས་ལ་དགེ་འདུན་པ་ཚོ་རེད། དགེ་འདུན་པ་ཚོ་གིས་ཨེ་ནི་མི་100ཚོ་ལ་གཡོག་པོ་རྒྱུག་ད་ཁ་ལག་དང་དེ་ཚོ། ད་དེ་ཚོ་དངོས་གནས་ཀྱི་སངས་རྒྱས་ཀྱི་བསྟན་པ་སྤྱི་ཟེར་ཡག་ཅིག་དང་དགེ་འདུན་པའི་ཆེ་མཐོང་དེ་ལ་བསམ་སྟངས་དང་དེ་ཚོ་དངོས་གནས་ཁོ་རང་གི་སངས་རྒྱས་བསྟན་པར་གནོད་ཡག་རེད། རེད་པ། ད་གསུང་གི་ཡོད་རེད། དེ་ཚོགས་དང་བསོད་ནམས་གསོག་ཡག་ཆེད་དུ་ཡིན། ཚོགས་དང་བསོད་ནམས་བསགས་ཡག་ཆེད་དུ་ཡིན་ན་དགོན་པའི་ནང་ལོགས་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་པ། ཡིན་གཅིག་མིན་གཅིག་མི་100ལ་འདི་བྱེད་དགོས་ཡག་ཟེར་བ་མ་རེད་པ། ད་དེ་ཚོ་ཚང་མ་འདི་རེད། ད་ངས་གོང་གི་འདི་དང་། དགོན་པ་ནང་ལོགས་ལ་སྤོ་ལོ་རྩེ་ལ་བཅུག་དགོན་པའི་ནང་ལོགས་ལ་འཕྲོད་བསྟེན་དང་འབྲེལ་བའི་ཨེ་ནི་སྤོ་ལོ་རྩེ་ཡག་དང་དེ་འདྲའི་བཟོས་པ་ཡིན་ན་སངས་རྒྱས་ཀྱི་བསྟན་པའི་ཨེ་ནི་ཁྲིམས་སྒྲིག་གཞི་དང་འགལ་གྱི་རེད་ཟེར་མཁན་འདི་དང་ཨེ་ནི་འདི་གཉིས་གཉིས་མཚུངས་བསྡུར་བྱས་པ་རེད། འདི་འགྲིག་གི་མི་འདུག་ཞུ་གི་མེད། ད་གཅིག་པ་རེད་ཟེར་གོ་ར་ངས་འདི་གཉིས། དགེ་འདུན་པ་ཚོ་གིས་མི་100ལ་ཁ་ལག་སྤྲད་གཡོག་པོ་རྒྱུག་མི་100གི་ཁ་ལག་བཟོ་གཡོག་ཚོ་དཀྲུག་དགོས་ཡག་དང་གཙང་མ་བཟོ་དགོས་ཡག་འདི། གཡོག་པོ་རྒྱུག་བཅུག་ཡག་འདི་སངས་རྒྱས་ཀྱི་བསྟན་པ་དང་དགེ་འདུན་པའི་ཆེ་མཐོང་ལ་གང་འགྲོ་གི་མེད་ན། ཨ་ནི་སྤོ་ལོ་རྩེ་ཡག་འདི་གིས་དགེ་འདུན་པ་ཚོ་གི་ཁྲིམས་ལ་ག་རེ་གནོད་ཀྱི་རེད། ད་དུང་འཕྲོད་བསྟེན་ལ་ཕན་གྱི་རེད། དཔེ་ཆ་ལྟ་ཐུབ་ཀྱི་རེད། སེམས་བག་ཡངས་ཆགས་ཀྱི་རེད། དཔེ་ཆ་ལྟ་ཡག་ལ་ཕྱི་ལོགས་ལ་འགྲོ་གི་མ་རེད། ཕྱི་ལོགས་ལ་གང་བྱུང་མང་བྱུང་འཁྱམས་ནས་ཨ་ནི་ཞབས་འདྲེན་བཞག་གི་མ་རེད། འདི་རེད་པ། འོ་འདི་གནད་དོན་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གི་ཨ་ནི་ཅིག་རབ་བྱུང་གི་གྲྭ་བཙུན་གྱི་སྡེའི་ནང་ལོགས་ལ་ཡིན་གཅིག་མིན་གཅིག་འདི་བཙུགས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་བཙུན་མ་ཚོ་གི་སྡེ་ནང་ལོགས་ལ་སྤོ་ལོ་རྩེ་ཡ་བཙུགས་མ་ཐུབ་ཡིན་ནའི་ལག་རྩེད་སྤོ་ལོ་རྩེ་ཡ། ཨ་ནི་བྱ་སྒྲོ་རྩེ་ཡ། པིང་ཕང་སྤོ་ལོ་རྩེ་ཡ། དེ་ཚོ་རྩེ་ལ་བཅུག་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་འདྲའི་བཙུགས་ས་གི་ས་ཆ་ཡོད་པ་ཡིན་ན་དཔེ་གལ་ཆེན་པོ་རེད། རེད་པ། འདི་གི་ད་ལྟ་དགོན་སྡེ་ཁག་ནང་ལོགས་ལ་ཨ་ནི་ཅིག་ཟ་ཁུ་གཅིན་སྙིའི་ན་ཚ་ཡོད་མཁན་400་500ཡོད་པ་ཡིན་ན། འདི་མུ་མཐུད་ནས་རྩེས་པ་ཡིན་ན་མ་འོངས་པ་ལ་དགེ་འདུན་པའི་ནང་ལོགས་ཀྱི་ཟ་ཁུ་གཅིན་སྙིའི་ན་ཚ་ཡོང་ཡག་དེ་ཉུང་འགྲོ་གི་རེད། ད་ག་ནང་བཞིན་ད་ལྟ་ཟ་ཁུ་གཅིན་སྙི་ཡོད་མཁན་དེ་ཚོ་ལས་ན་ཚ་འདི་གི་རྐྱེན་བྱས་ནས་མ་འོངས་པ་ལ་སྡུག་ཅག་ཆགས་ཡག་དེ་ཉུང་རུ་འགྲོ་གི་རེད། འོ་འདི་ཁྱད་པར་ཡོད་རེད། འདི་གཅིག་རེད། ཨ་ནི་དགོན་སྡེ་ཁག་ནང་ལོགས་ལ་དགེ་བཤེས་ལགས་དང་གཏོང་སྒོ་ཆེན་པོ་བཏང་དུས་ཙང་ནས་ཨ་ནི་ད་དུས་སང་གི་ཆུ་དེའི་རིགས་འདི་ཞེ་པོ་ཅིག་བཏང་གི་འདུག་ད་ནི་ད་དགོན་སྡེ་ཁ་ཤས་ལ་ད་བཀག་ཚར་ཟེར་གྱི་འདུག་ད་འདི་ཞེ་པོ་ཅིག་གནོད་པོ་རེད། འདི་གི་དང་པོ་འདི་འཕྲོད་བསྟེན་ལ་གནོད་ཀྱི་རེད། གཉིས་པ་འདི་ཁོར་ཡུག་ལ་གནོད་ཀྱི་རེད། གསུམ་པ་འདི་མི་གཅིག་གིས་བལྟས་ཡོང་དུས་དེ་ནི་ལྟ་སྟངས་མཛེས་པོ་ཡོད་མ་རེད། འཛམ་བུ་གླིང་གི་མི་ཚང་མས་ལབ་ཀྱི་ཡོད་རེད། འདི་ཨ་ནི་གནོད་པོ་ཞེ་པོ་ཅིག་རེད་ཟེར་གྱི་ཡོད་རེད། ད་གང་ཟག་སྒེར་སོ་སོ་གིས་ཟས་པ་དང་བཏུང་བ་བྱ་བའི་གནས་ཚུལ་ཐ་དད་རེད། ཚོགས་པ་གཅིག་གི་ནང་ལོགས་ལ་འདི་འདྲའི་བཏང་སོང་ན། ལྷག་པར་དུ་རབ་ཏུ་བྱུང་བ་གི་སྡེ་ཚོགས་ཁང་ཆེན་པོ་འདིའི་ནང་ལོགས་ལ་འདི་འདྲའི་བཏང་སོང་ན། མི་སློབ་སྦྱོང་ཡོད་མཁན་ཅིག་དང་འདི་འདྲའི་ཅིག་སླེབས་པ་ཡིན་ན་ཧང་སང་ཧོན་འཐོར་གྱི་རེད། འདི་ཟ་འདོད་མེད་མཁན་ཚོ་ལས་ད་གང་ལྟར་འཚོ་བ་སྤྲད་པ་ཡིན་ན་ཁོ་གནོན་ཤུགས་བྱས་ནས་ཟ་ལ་བཅུག་པ་དང་གཅིག་པ་རེད་བ། ད་ངའི་སྐད་ཆ་བཤད་སྟངས་ནོར་ཡོད་ན་དགོངས་སེལ་ཞུ་གི་ཡོད། རེད་བ། འོ་འདི་རེད། དེ་འདྲ་སོང་ཙང་འདི་ཚོ་དགོན་སྡེ་ཁག་ནང་ལོགས་རྩ་བ་རང་ནས་བཏང་རྒྱུ་ཡོད་མ་རེད། རྩ་བ་རང་ནས་བཏང་རྒྱུ་ཡོད་མ་རེད། ཨེ་ད་ག་ནང་བཞིན་སྦྱིན་བདག་ཚོ་གིས་དེ་འདྲའི་རྩ་བ་རང་ནས་བཏང་ཡག་གནང་རྒྱུ་མ་རེད། དེ་ཚོ་སྡིག་པ་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། ཁོར་ཡུག་གི་འཕྲོད་བསྟེན་ལ་ཅིག་གནོད་ཀྱི་རེད། དགེ་འདུན་པ་ཚོ་ལ་ན་ཚ་ཅིག་བཟོ་གི་རེད། སྤྱི་ཚོགས་ལ་ཕྱི་ལོགས་ནས་ལྟ་མཁན་ཚོ་གིས་དགེ་འདུན་པ་ཚོ་ལ་འདི་བྱེད་ཀྱི་རེད། ད་ག་ལོ་རེད། བཤད་ཤེས་མི་འདུག་དོན་མེད་ཀྱི་ཉེས་པ་བསགས་ཀྱི་རེད། སྦྱིན་བདག་ཚོ་གིས་འདི་རྩ་བ་ནས་བཏང་རྒྱུ་མེད། ད་འདིའི་ཚབ་ལ་ག་རེ་བཏང་བ་རེད། ཤིང་ཏོག་བཏང་། ཤིང་ཏོག་ག་རེ་བཏང་སྟངས་ཡོད་རེད། ཤིང་ཏོག་བཏང་གི་མེད་ན་ཁྱེད་རང་ཚོ་འདིའི་དོད་དེ་ལ་དངུལ་འབུལ་བཞག་ཤོག་འགྲིག་གི་འདུག་ཨ་ནི། འོ་འདི་འདྲས་རེད། དེ་འདྲ་སོང་ཙང་དེ་ཚོ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད་ང་ཚོ་གི། རེད་པ། དེ་གཅིག་རེད། ད་དེ་ནས་གཅིག་ག་རེ་ཡོད་ཟེར་ན་ད། དཔེ་ཁྲིད་གནང་མཁན་ཚོ་ད་ལྟ་དགེ་བཤེས་འཇམ་དཔལ་བློ་ཆོས་ལགས། བློ་ཤེས་ལགས། དགེ་བཤེས་ངག་གི་དབང་ཕྱུག་ལགས་ད་ལ་སོགས་པ་དཔེ་ཁྲིད་དགེ་རྒན་ཚོ། ངས་སྔས་མ་ཡང་བཤད་ཡིན། བླ་མ་དང་དཔེ་ཁྲིད་དགེ་རྒན་བཤད་པ་ཡིན། ང་རང་ཚོ་བླ་མ་ཚོ་དཔེ་ཁྲིད་དགེ་རྒན་ཚོ་མཁན་པོ་ཚོ། ད་དགེ་བསྐོས་ལགས་ཀྱི་ཞབས་བཀྱག་དེ་དཔེ་སྙིང་རྗེ་བོ་རེད། དགེ་བསྐོས་ལགས་ཞབས་བཀྱག་དེ་སྐྱིལ་ཀྲུང་ཞེ་དྲག་བསྡད་མ་དགོས། རྐང་པ་དེ་མར་འདུག་བརྐྱངས། ནམ་རྒྱུན་ནང་བཞིན་ང་ཚོ་རྐུབ་བཀྱག་བསྡད་པ་ནང་བཞིན་དགེ་བསྐོས་ལགས་ཞབས་བཀྱག་དེ་དེ་འདྲ་ཡོད་རེད། དགེ་བསྐོས་ལགས་གཟུགས་པོ་ལ་ཞེ་པོ་ཁྱད་པར་འགྲོ་གི། ད་མཁན་རིན་པོ་ཆེ་ཡ་གིའི་རྐུབ་བཀྱག་དེ་བཞུགས་ཁྲི་སྒང་ལ་ཆུ་ཚོད་3་ཞིག་ད་རྦད་དེ་བཞུགས་གཡས་གཡོན་ནས་རླུང་འཁོར་བཏང་བ་ཡིན་ན་མ་འོངས་པ་ལ་མཁན་རིན་པོ་ཆེ་གི་སྐེད་པ་དང་ཞབས་པུས་དེ་ལ་དཀའ་ངལ་བརྒྱ་ཆ་100་ནས་100་འཕྲད་ཀྱི་རེད། ང་རང་ཚོ་གཟིགས་དང་། དགའ་ལྡན་ཁྲི་ཐོག་རིམ་བྱོན་ཤར་རྩེ་ཆོས་རྩེ་བྱང་རྩེ་ཆོས་རྩེ་མཁན་པོ་རྣམ་པ་ཚོ་གཟིགས་གཟིགས་དང་། དགེ་ལུགས་ཀྱི་ནང་ལོགས་ལ་ཁོ་རང་ཚོ་གི་ཞབས་པུས་དེ་ག་འདྲས་ཡོང་གི་འདུག་ས་སྐྱ་བཀའ་བརྒྱུད་རྙིང་མ་ཚོ་གི་མཁན་པོ་དང་ད་ཅིག་ཁྲི་འཛིན་ཚོ་ལ་གཟིགས་དང་དཀའ་ངལ་ག་ཚོད་ཡོང་གི་འདུག་ད་འདི་དག་མ་ཡོང་ཡག་གི་ཐབས་ཤེས་ཡོད་རེད། རེད་པ། བཞུགས་ཁྲི་གི་སྒང་ལ་བཞུགས་དུས་ཙ་ནས། བླ་མ། མཁན་པོ། དཔེ་ཁྲིད་དགེ་རྒན་སུ་ཡིན་མིན་རེད། བཞུགས་ཁྲི་སྒང་ལ་བཞུགས་དུས་ཙ་ནས་བཞུགས་ཁྲི་གི་རྒྱབ་ལོགས་ཀྱི་ཞབས། ད་ང་ཚོ་ཞབས་འབོག་ཟེར་གི་ར་རྐུབ་རང་བཞག་ས་དེ་གི་གདན་དེ་ཏོག་ཙམ་ཅིག་སོར་3-4་ཅིག་གི་མཐོ་བ་བྱེད་དགོས་རེད། ཨ་ནི་ཞབས་བཞག་ས་དེ་ཏོག་ཙམ་དམའ་བ་བྱེད་དགོས་རེད། དེ་འདྲའི་བྱུང་བ་ཡིན་ན་ཁོང་བསྡད་དུས་ཙ་ནས་ཡར་ཏོག་ཙམ་སླེབས་ཡོང་གི་རེད། སླེབས་དུས་ཙ་ནས་རུས་ཁོག་དེ་ག་ཕྲ་ངེ་བསྡད་ཀྱི་རེད། འདི་གི་ཞེ་པོ་ཁྱད་པར་ཅིག་ཡོད་རེད། ཨ་ནི། དཔེ་ཁྲིད་དགེ་རྒན་དང་མཁན་པོ་སློབ་དཔོན་སྒང་ལ་བཞུགས་ཁྲི་སྒང་ལ་དགའ་ལྡན་ཁྲི་པ་ཁྲི་ཟུར་རྣམ་པ་ཚོ་གི་བཞུགས་དུས་ཙ་ནས། ང་ཚོ་ཨ་འདྲས་ཞུ་དགོས་རེད། ཨ་འདྲས། ད་ང་ཚོ་གི་བོད་པའི་མཁས་པའི་བོད་པ་གི་བཤད་སྲོལ་ཅིག་ལ་ཨ་ནི་ཅིག་ཡོན་ཏན་གྱི་མཁས་པ་དེ་ཚོ་ལྕི་བ་ཟེར་ཨ་ནི་མགོ་སྒུར་འགྲོ་གི་རེད་ཟེར་ཡ་ཞིག་འདུག་དེ་ཚོ་ཚང་མ་བཤད་སྲོལ་ཙམ་ཞིག་རེད། ད་ག་ང་ཚོ་གི་མི་མཁས་པ་དེ་ཚོ་དེ་དུས་ཙ་ནས་འཕྲོད་བསྟེན་ལ་དོ་སྣང་མ་བྱས་བྱས་སྒུར་སྒུར་ཆགས་འགྲོ་དུས་ཙ་ནས་ཨ་ནི་ཡོན་ཏན་གྱི་ལྕི་བ་སྒུར་བ་རེད་ཟེར་གི་བ། དེ་ལྐུགས་པའི་སྐད་ཆ་རེད། ཡོན་ཏན་གྱི་ལྕི་བ་ཡིན་ན་མིའི་སེམས་རྒྱུད་ལ་ཨ་ནི་ཅིག་གུས་ཞབས་ཆེ་བ་ཅིག་དགོས་ཀྱི་མ་གཏོགས་ལུས་ཀྱི་རྣམ་འགྱུར་ཞེ་པོ་ཞེ་པོ་ཞིག་འགྲོ་ཡ་ཡོད་མ་རེད། རེད་པ། དེ་འདྲ་སོང་ཙང་། འདུག་དྲང་པོ་ང་རང་ཚོ་སྒོམ་སྐྱོན་དུས་ཕྱག་རྒྱ་བརྒྱད་རེ་ཅིག་གསུང་གི་འདུག་འོ་འདི་འདུག་སེ་ད། སྐར་མ་10 15་སྤྱིར་བཏང་འདུག་སེ་རྒྱུན་མཐུད་ནས་ཞུ་ནས་ཁོ་ལ་གོམས་གཤིས་ཅིག་སླེབས་པ་གནང་ཡིན་ན། འདི་གོམས་གཤིས་འདི་ཧང་སང་ཡང་ཕན་པོ་རེད། བལྟས་པ་ནི་སྐྱིད་པོ་ཞེ་པོ་ཅིག་རེད། འོ་འདི་འདྲས་གོམས་གཤིས་མེད་པ་ཡིན་ན་སྐར་མ་5་6་འདི་འདྲས་ཡང་སེ་ཞུ་དགོས་རེད། དེ་གིས་ཞེ་པོ་ཅིག་ཕན་གྱི་རེད། རེད་པ། འོ་འདི་གཅིག་གནད་འགག་ཆེན་པོ་རེད། ཨ་ནི། དཔེ་ཁྲིད་དགེ་རྒན་ཚོ་ལ། མུ་མཐུད་ནས་ཨ་ནི་ཅིག་ཆུ་ཚོད་1་ཚར་དང་དེའི་གཞུག་ལ་དཔེ་ཁྲིད་དགེ་རྒན་གཅིག་སླེབས། དེའི་གཞུག་ལ་འཛིན་གྲྭ་གཅིག་སླེབས་འདུག་དེ་ཚོ་དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་རེད། རེད་མ། དཔེ་ཁྲིད་དགེ་རྒན་ཚོ་ལ་ཆུ་ཚོད་1་ཁྲིད། དེའི་གཞུག་ལ་སྐར་མ་10་སྐར་མ་5་ཉུང་མཐའ་ལ་གཅིན་པ་བཏང་ཡག་དང་ངལ་གསོ་རྒྱག་ཡག་ཧང་ཡང་བྱེད་ཡག་གི་གོ་སྐབས་སྤྲད་དགོས། འདི་མ་སྤྲད་པ་ཡིན་ན་དཔེ་མི་སྲིད་པའི་ལོ་ཡང་སླེབས་སོང་ན་ཁོང་ཚོའི་གྲངས་དེ་ཚོ་གོམ་པ་སྤོ་ཡག་མི་མགྱོགས་ཆགས་ཀྱི་རེད། ད་ག་ནང་བཞིན་དགུང་ལོ་ཆུང་ཆུང་ནས་ནད་ན་ཚ་སྙུང་ནས་ཨ་ནི་དགོངས་པ་རྫོགས་ཡག་ཉེན་ཁ་ཡོད་རེད། འོ་འདི་མ་ཡོང་ཡག་ཆེད་དུ་ང་རང་ཚོ་སྤྱི་ཚོགས་ཀྱི་བསྒྱུར་བཅོས་འདི་བཏང་དགོས་པ། ད་ངས་འདི་ང་ཚོ་གི་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་དང་ཨ་ནི་ཡ་གི་གི་མཁན་པོ་དགེ་བསྐོས་གྲྭ་ཚང་སོ་སོ་གི་ཨ་ནི་ཅིག་ད་ཅིག་ཚོགས་འདུ་ཚོགས་ས་འབྱོར་པ་འདི་ཚོ་ལ་ངས་ཞུ་དགོས། ཁྲིམས་ཐག་གི་རྣམ་པ་ཚོ་གི་འདི་ཚོ་ངེས་པར་དུ་དོ་སྣང་གནང་། འདི་དང་འབྲེལ་བའི་ཁྲིམས་དང་འབྲེལ་བའི་འདི་ཚོ་གི་བསྒྱུར་བཅོས་བཏང་ཡ་དང་འབྲེལ་བའི་ང་ལ་སྐད་ཆ་དྲིས་དགོས་ཡ་དེ་འདྲ་ཡོད་ན་རྣམ་པ་ཚོ་ང་ལ་ཁ་ཐུག་འབྲེལ་བ་གནང་ཤོག་ངའི་ངོས་ནས་སྦས་གསང་མེད་པའི་ཐོག་ནས་ལྷག་བསམ་རྣམ་དག་གིས་ཞུས་ཆོག་རེད་པ། འོ་འདི་རེད། ད་ང་ཚོ་དུས་ལ་བབ་ཡོད་རེད། བསྒྱུར་བཅོས་བཏང་ཡག་གི་དུས་ལ་བབ་ཡོད་རེད། འདི་གཅིག་རེད། ད་གལ་ཆེ་ཤོས་གཅིག་ཞུ་འདོད་བྱུང་སོང་ར། ད་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ། ད་ཅིག་ཕྱི་ལུགས་ཀྱི་སྨན་ཁོ་རང་ཚོ་ཡིན་ན་ཁོ་རང་ཚོ་ཡག་པོ་ཡིན་བཤད་ཀྱི་ཡོད་རེད། ང་རང་ཚོ་བོད་པའི་སྨན་པ་ཚོ་ཡིན་ན་ང་རང་ཚོ་བོད་པའི་སྨན་པ་གི་སྨན་དེ་ཡག་པོ་ཡོད་བཤད་ཀྱི་ཡོད་རེད། ད་གང་ལྟར། ང་རང་ཚོ་བོད་པའི་སྨན་གྱི་ལྟ་གྲུབ་ཀྱི་སྒང་ནས་གཞུང་ལུགས་ཀྱི་སྒང་ནས་ཆ་བཞག་པ་ཡིན་ན། ང་རང་ཚོ་གི་བོད་ཀྱི་ལྷ་རྗེ་སྨན་པའི་རྒྱལ་པོ་རེད་བ། Tibetan medicine, father of medicine། གཡུ་ཐོག་ཡོན་ཏན་མགོན་པོ་གིས་གནང་བཞག་པའི་དཔལ་ལྡན་རྒྱུད་བཞི་འདི་ཚད་མ་རེད། ཚད་མ། སངས་རྒྱས་ཀྱི་གསུང་དང་ཁྱད་ཡོད་མ་རེད། ཡིན་ནའི་འདི་ད་འདིའི་ནང་ལོགས་ལ་ནོར་བ་དང་འཁྲུལ་བ་ཡོད་མ་རེད། འདི་མཁྱེན་དགོས་པ་རེད། ད་འདི་བཞིན་དུ་ལག་ལེན་བསྟར་ནས་སྨན་བཅོས་གནང་བ་ཡིན་ན་ནོར་བ་དང་འཁྲུལ་བ་ཡོང་གི་མ་རེད་ལ་ཡོང་གི་མི་འདུག་ཡིན་ནའི་ གཡུ་ཐོག་ཡོན་ཏན་མགོན་པོ་ག་རེ་གསུངས་རེད། གཞུང་བཞིན་དཔྱོད་དང་བསླུས་ན་ང་རས་ཤེས་གསུངས་རེད། ཁྱད་འདི་འདྲའི་ཞིག་ལེན་ཡག་གི་སྤོབས་པ་ཡོད་རེད་ཁོང་ལ། གཡུ་ཐོག་ཡོན་ཏན་མགོན་པོ་ལ་ག་རེ་གསུངས་རེད། གཞུང་བཞིན་དཔྱོད་དང་བསླུས་ན་ང་རས་ཤེས་གསུངས་རེད། ཁས་ལེན་ཡོད་རེད། འདི་སེམས་ལ་བཞག་དགོས་པ། ད་ཡིན་ནའི་ང་ཚོའི་སྨན་པ་མང་པོ་ཅིག་གིས་གོམས་གཤིས་ངན་པ་དེ། ལུགས་སྲོལ་ཙམ་གྱི་སྨན་བཅོས་བྱས་པ་དང་གཞུང་ལུགས་ཀྱི་སྨན་བཅོས་བྱས་པ་གཉིས་བར་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་ལུགས་སྲོལ་ཙམ་གྱི་སྨན་བཅོས་བྱེད་ཀྱི་ཡོད་རེད། གཞུང་ལུགས་ཀྱི་སྨན་བཅོས་བྱེད་ཀྱི་ཡོད་མ་རེད། དེ་སོང་ཙང་སྤྱི་ཚོགས་ལ་གྱོང་དེ་རག་གི་ཡོད་རེད། ནད་པ་ཚོ་ལ་གྱོང་དེ་རག་གི་ཡོད་རེད། རིག་གཞུང་ལ་གྱོང་དེ་རག་གི་ཡོད་རེད། དཔལ་འབྱོར་ལ་གྱོང་དེ་རག་གི་ཡོད་རེད། ད་ག་ནང་བཞིན་ཚན་རིག་གི་ཐོག་ནས་ཡིན་ནའི། ཁོང་ཚོ་གིས་མང་པོ་ཅིག་དངོས་ཡོད་ཀྱི་གནས་ཚུལ་ག་ནས་བཤད་ཀྱི་ཡོད་རེད། མང་པོ་ཅིག་ཁོང་ཚོ་གིས་མ་ཤེས་པའི་རྨོངས་པའི་དབང་གིས་ཁོ་རང་ཚོ་གིས་ཚོད་དཔག་བྱས་ནས། འོ་མ་ཤེས་པའི་སྐབས་ལ་ཁོང་ཚོ་གིས་ས་མཚམས་འདི་ལ་བཞག་ནས་ད་འདི་ཏག་ཏག་རེད་ཤག་ཁོང་ཚོ་འདི་ཡག་ཤོས་རེད་བཤད་ཅིག་ནམ་ཞིག་འདི་འགྱུར་འགྲོ་དུས་ཙ་ནས་ཨེ་ནི་ཁོང་ཚོ་འདི་འགྱུར་འགྲོ། འགྱུར་དུས་ཙ་ནས་ནོར་ཡོད་པ་དེ་ཁོང་ཚོ་ཁས་ལེན་མ་རེད། འདི་རེད། དེ་འདྲ་སོང་ཙང་ད་ག་རེ་དགོས་ཀྱི་རེད། ཚང་མ་སྐྱབས་བཅོལ་ཡག་འདི་ཕྱི་ལུགས་རྐྱང་རྐྱང་བཅོལ་བསྡད་ཀྱི་འདུག་ང་ཚོ་མི་ཚང་མས་འདི་མ་བཅོལ་བྱས། ཕྱི་ལུགས་ལ་སྨན་བཅོས་བྱས། ཡང་ཁ་ཅིག་བོད་སྨན་རང་ཟ་བསྡད་མཁན་ཞིག་འདུག་དེ་མ་བཅོལ་བྱས། བོད་སྨན་ལ་སྨན་བཅོས་བྱས། ཕྱི་ལུགས་མཉམ་དུ་ཟུང་འབྲེལ་གྱི་སྨན་བཅོས་བྱས། འདི་དཔེ་གལ་ཆེན་པོ་རེད། གལ་ཆེ་ཤོས་དེ་ན་ཚ་ཆུང་ཙག་ཆུང་ཙག་ཡོང་དུས་ཙ་ནས་སྨན་པ་རྩ་ལ་འགྲོ་ནས་ཨ་ནི་ང་ལ་དཀའ་ངལ་འདི་འདྲའི་འབྱུང་གི་འདུག་འདི་ག་འདྲས་བྱེད་དགོས་རེད། སྨན་བཅོས་བྱེད་དགོས་རེད། འདི་ལ་ཕྱི་ལུགས་ཀྱི་བརྟག་དཔྱད་བྱེད་དགོས་ཡ་དེ་ཕྱི་ལུགས་བརྟག་དཔྱད་བྱས། ཕྱི་ལུགས་འགྲེལ་བཤད་ག་རེ་རྒྱག་གི་འདུག་ཨ་ནི་བོད་པའི་སྨན་པ་རྩ་ལ་འགྲོ། བོད་པའི་སྨན་པ་འདི་ལ་འགྲོ་ནས་འགྲེལ་བཤད་ག་རེ་རྒྱག་གི་འདུག་ཨ་ནི་སོ་སོ་ལ་ག་རེ་མཚུངས་པ་ཡོང་གི་འདུག་སོ་སོ་སྨན་ཟས་ནས་ག་རེ་ཕན་པ་ཡོང་གི་འདུག་འོ་འདི་དོ་སྣང་བྱེད་དགོས་རེད། ད་བོད་པའི་སྨན་པ་རྩ་ལ་འགྲོ། སྨན་པ་ཡོད་ཚད་ཀྱིས་འདི་འདྲའི་བྱེད་ཐུབ་ཟེར་ན་བྱེད་ཐུབ་ཀྱི་མ་རེད། ཁྱེད་རང་ཚོ་བལྟ་དགོས་པ་རེད། གཡག་ཆེ་གིས་ཅོ་ཆེ་བཏང་གི་མ་རེད། མིང་ཡོད་ནི་བག་ཆགས་ཆེ་ཡོང་གི་མ་རེད། དེ་ཚོ་ཤེས་དགོས་ཀྱི་ཡོད་རེད། རེད་པ། ཨ་ནི་ལུགས་སྲོལ་ཙམ་གྱིས་བྱེད་ཀྱི་འདུག་གས། དངོས་ཡོད་ཀྱི་གནས་ཚུལ་དང་མཐུན་པའི་ཨ་ནི་ཅིག་དོར་དགོས་ཡ་དེ་དོར། ལུགས་སྲོལ་རྙིང་པ་དོར་དགོས་ཡ་དོར། ཨ་ནི་ཅིག་དངོས་གནས་ཀྱི་གཞུང་གི་བཀའ་དང་མཐུན་པའི་སྨན་བཅོས་བྱེད་ཀྱི་འདུག་འདི་སོ་སོ་བལྟ་དགོས་ཀྱི་ཡོད་རེད། འོ་འདི་འདྲས་རེད། ད་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེང་སང་གི་དེང་དུས་ཀྱི་ད་ཅིག་ཕྱི་རྒྱལ་སྒང་ལ་ཕྱི་རྒྱལ་གྱི་Modern Science Medicine ལ་ཡིད་ཆེས་ཡོད་མཁན་སྨན་པ་དང་ཁོང་ཚོའི་ནང་མི་དང་མི་སློབ་སྦྱོང་ཡོད་མཁན་མང་པོ་ཞིག་ཅིག་ག་རེ་ལབ་དགོས་རེད། Second opinion ཟེར་གི་རེད། Second opinion ཡང་མིན་ན་Alternative Medicine དཔེ་མི་སྲིད་པའི་ཐབས་ལམ་གཉིས་པ། རེད་པ། ཡང་མིན་ན་ཨ་ནི་ཅིག་choice གཉིས་པ། འོ་འདི་ལབ་དགོས་རེད། ང་རང་ཚོ་བོད་པའི་སྨན་པ་ཚོ་གིས་ཡིན་ནའི་བོད་སྨན་དེ་རང་ལ་ལྟ་བ་དྲང་པོ་བྱས་ན་བོད་སྨན་གྱིས་བཅོས་མ་ཐུབ་པའི་ན་ཚ་དེ་འདྲ་ཡོད་པ་ཡིན་ན་སོ་སོས་ཧ་མ་གོ། བོད་སྨན་གྱིས་བཅོས་མ་ཐུབ་ཡོད་མེད་དེ་ཧ་མ་གོ་སོང་། སོ་སོ་གིས་བཅོས་མ་ཐུབ་པའི་ན་ཚ་དེ་འདྲ་ཡོད་པ་ཡིན་ན་འོ་ད་ཁྱེད་རང་འདི་འདྲའི་ཅིག་ལ་རྒྱུགས། འདི་འདྲའི་བརྟག་དཔྱད་བྱེད་ཡག་པོ་ཡོད་རེད་ལབ་དགོས། ཨུ་ཚུགས་བྱས་ནས་ནད་པའི་ཚེ་སྲོག་ལ་རྩོད་ལེན་བྱེད་རྒྱུ་ཡོད་མ། ནད་པའི་ཚེ་སྲོག་རྩོད་ལེན་མ་བྱེད། དང་ལྡན་སློབས། དེ་དཔེ་མི་སྲིད་པའི་གནད་འགག་ཅིག་རེད། གདེང་ལྡན་སློབས། གདེང་དང་ལྡན་པ་སློབས་ཟེར་བ། གདེང་དང་ལྡན་པ་སྦྱངས་ཟེར་བ་འདི་རེད། དེང་སང་དུས་ཚོད་ལ་འདི་འདྲའི་བྱེད་ཀྱི་ཡོད་དམ་ངས་ཧ་གོ་མ་སོང་། དེ་འདྲ་སོང་ཙང་ང་རང་ཚོ་གི་སྒང་ལ་བཞུགས་མཁན་ཚོ་གི་ཡིན་ནའི་རེད། བར་ལ་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། ཁྱེད་རང་ཚོ་ལ་ཡིན་གཅིག་མིན་གཅིག་ག་རེ་དགོས་ཀྱི་ཡོད་རེད་ཟེར་ན། Second opinion ཡང་མིན་ན་Alternative Medicine། Second opinion ལབ་ཡིན་ན་ག་རེ་ཟེར་ན་སྨན་པ་གཅིག་གིས་ཁྱེད་རང་ལ་འདི་འདྲ་འདི་འདྲ་བྱེད་དགོས་འདུག་ལབ་ཡིན་ན་སྨན་པ་གཞན་དག་ཅིག་རྩ་ལ་འགྲོ་ནས་སྨན་པ་གཞན་དག་དེ་ཡང་སྨན་པ་གཅིག་ཁོ་གི་ལྟ་གྲུབ་ཁོ་རང་ཁ་ཁ་ཡིན་མཁན་ཅིག་རྩ་ལ་འགྲོ་ནས། དཔེར་ན་དང་པོ་རྒྱ་སྨན་ཅིག་རྩ་ལ་འགྲོ། རྒྱ་སྨན་ཅིག་ཁྱོད་རང་གཤག་བཅོས་བྱེད་དགོས་འདུག་ལབ་ན་བོད་པའི་སྨན་པ་འདི་འདྲའི་སྒང་ལ་ཆེད་ལས་པ་ཅིག་ཡོད་མཁན་ཅིག་རྩ་ལ་འགྲོ་ནས་ཨ་ནི་འདི་ག་རེ་རེད་པས་ལབ་ཡིན་ན་ཨ་ནི་ཁོ་གིས་ན་ཚ་འདི་ལ་འགྲེལ་བཤད་རྒྱབ་ཀྱི་རེད། ཨ་ནི་ཁྱེད་རང་ག་རེ་བྱེད་དགོས་ལྟ་དང་། འོ་འདི་གནད་འགག་ཆགས་ཡོད། དེ་འདྲ་སོང་ཙང་Second opinion ལེན་དགོས་ཡ་དང་Alternative Medicine ཕར་ཕྱོགས་འདི་མ་ཕན་མིན་ན་ཚུར་ཕྱོགས་འདི་ཟ་ཟེར་འབྱོར་པ། འོ་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། འོ་འདི་འདྲའི་གནང་བ་ཡིན་ན་ཨ་ནི་ང་ཚོའི་སྤྱི་ཚོགས་ལ་དངོས་གནས་ཀྱི་ང་རང་ཚོ་གི་ད་ཅིག་ལོ་30 40དཀའ་ལས་བརྒྱབ། ཨ་ནི་དེ་ལོ་10 15མ་གཏོགས་མ་ཐུབ་མཁན་གྱི་ཨ་ནི་ཅིག་སྐུ་ཚེ་ཤོར་བསྡད་མཁན་རིགས་ཅིག་འདུག་འོ་འདི་ཚོ་ལ་ཕན་ཐོགས་ཀྱི་རེད། མ་འོངས་པའི་ཨ་ནི་གཞོན་སྐྱེས་ཀྱི་མཁས་པ་འདི་གྱད་ལ་ཕན་ཐོགས་ཀྱི་རེད། ད་འདི་རྣམ་པ་ཚོ་གིས་གསན་ཐུབ་པ་ཡིན་ན་ནི། ཨ་ནི་དངོས་གནས་ཀྱི་བསྒྱུར་བཅོས་ཤིག་གནང་ཐུབ་པ་ཡིན་ན་འདི་ངས་སྤྱི་ལ་ཕན་ཡག་སངས་རྒྱས་ཀྱི་བསྟན་པ་སྤྱི། མི་རིགས་ལ་ཕན་ཡག་ཨ་ནི་ཅིག་སྤྱི་ཚོགས་ལ་ཕན་ཡག་དཔལ་འབྱོར་ལ་ཕན་ཡག་འོ་འདི་འདྲའི་རྐྱང་རྐྱང་ཅིག་ཆགས་བསྡད་ཡོད་རེད། ཨ་ནི་བཤད་དགོས་ཡག་དེ་ངས་བཤད་ཡོད། ཉན་དང་མ་ཉན་རྣམ་པ་ཚོ་གཟིགས། རེད་པ། ང་རང་ཚོ་གི་འདི་ཡོད་རེད་པ། ཁ་ཆེ་ཕ་ལུའི་རྣམ་ཐར་ནང་ལ་ཡོད་རེད་པ། ཨ་ནི་ག་ཚང་ད་ཚིག་དེ་བརྗེད་ཤག་ཁ་ཆེ་ཕ་ལུའི་རྣམ་ཐར་ནང་ལ། ད་འདི་དྲན་པ་དེ་བརྗེད་ཤག་རྣམ་པ་ཚོ་མཁྱེན་པ་ཡོད་ན་གསུང་རོགས་གནང་། འོ་དེ་འདྲས་རེད། དེ་འདྲ་སོང་ཙང་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། དུས་ལ་བབ་ཡོད་རེད། བསྒྱུར་བཅོས་བཏང་ཡག་གི་དུས་ལ་བབ་ཡོད་རེད། ཨ་ནི་ལྟ་བ་མཁྲེགས་པོ་ཞུ་ཞུ་བྱས་ནས་ཕན་ཡག་ཡོད་མ་རེད། རེད་པ། འོ་འདི་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞུ་ཡག་ཡིན། ཨ་ནི་ ཡང་ངས་འདི་ནང་ལོགས་ལ་བཤད་སྟངས་མ་འགྲིག་པ་དང་ཚིག་བེད་སྤྱོད་བྱེད་སྟངས་མ་འགྲིག་པ་དེ་འདྲ་ནོར་ཡོད་ན་དགོངས་སེལ་ཞུ་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ།